དར་ལྕོག་བྱས། མཚོ་པད་མ་བྱས། ཨ་ནི་ཁ་ཤི་པགས་པ་བྱས། དེ་ནི་མ་སྐོར་རྒྱག་འགྲོ་ཡིན་པ། ང་ཚོ་ལམ་འགྲོ་ཡག་པོ་དང་གནམ་གཤིས་ག་འདྲ་ཡག་པོ་བྱས་སོང་། ཁྱེད་ཚོ་སྒོ་ཕྱེ་ན་ག་འདྲ་དུ་བཏང་སོང་། འགྱོ་ལི་དང་ཨ་བསྟན་འཛིན་ལ། རོགས་པ་ལས། ब्रेड अलग, आमलेट अलग नहीं होते हैं। Good morning ཚང་མ་ལ། ད་དེ་ང་ཚོ་ཞོགས་ཀས་ཐོན་འགྲོ་གི་ཡོད། ད་ད་ནང་ནས་ཐོན་ཚར་ཟིན་པ། ཨ་འདི་ཀུ་ས་འདི་བསྡད་ཡོད་རེད། ཨ་ནི་མདུན་ལ་འཇིགས་མེད་མོ་ཊ་བཏང་བསྡད་ཤག་ཨ་ནི་པཱ་ལགས་འདི་བསྡད་ཤག་མོ་ཊ་བཏང་བསྡད་ཡོད་རེད། ཨ་འདི་པཱ་ལགས་མདུན་ལ་བསྡད་ཡོད་རེད། བཏང་བསྡད་བསྡད་བཏང་བསྡད། ཁ་ལོ། ཨ་འདི་འཇིགས་མེད་མདུན་ལ་མོ་ཊ་བཏང་བསྡད་ཡོད་རེད། ཨ་འདི་པཱ་ལགས་བསྡད་བསྡད་ཡོད་རེད། པཱ་ལགས། ལོ། ད་ད་ང་ཚོ་འགྲོ་དེ་ད་ད་ད། ད་ང་ཚོ་དེ་ད་ད་ཅན་སི་ཁང་སླེབས་སོང་། ཨ་ནི་དེ་དོམ་ཉེ་དེ་ཤི་དེ། གོ་པལ་པུར་ཅན་སི་ཁང་དེ་རེད་ད་ད་དེ། དེ་དོམ་ཉེ་དེ་ཤི། ཉེ་དེ་ཤི། ཁོ་ཚོ་ནང་ཁོ་ཚོ། ཁོ་ཚོ་ནང་འདི་འདྲ་རང་རེད་རོ་པཱ་ལགས། རེད། འདི་རང་རེད་ནང་། དེ་ལ་མེད་འདི་ཁོ་ཚོ་ནང་མ་ན། ད་ལྟ་ཅོ་ལྷུན་གྲུབ་དང་ཨ་བསྟན་འཛིན་དང་ཨ་ནི་ཅོ་ཤོ་འོ་ཚོ་སླེབས་མ་སོང་། ཨ་ནི་ཁོང་ཚོ་སྒུག་བསྡད་ཡོད་ད་ད་ལྟ་དེ། ད་ང་ཚོ་རོགས་པ་གཅིག་སླེབས་སོང་དེ། ཅོ་ལྷུན་གྲུབ་ལགས་སླེབས་སོང་ད། ཅོ་བ་ལེ་བ་ལེ་སྐད་གྲགས་ཚ་བོ། ད་ང་ཚོ་འདི་ནས་ཡར་ཕྱིན་ནས་དར་ལྕོག་བྱས། མཚོ་པད་མ་བྱས། ཨ་ནི་ཁ་ཤི་པགས་པ་བྱས། དེ་ནི་མ་སྐོར་རྒྱག་འགྲོ་ཡིན་པ། གནམ་གཤིས་དེ་ཡག་པོ་འདུག་ད་ད་ཞོགས་ཀས་ང་ཚོ་ལྕང་མོ་བྲག་ནས་ཐོན་ཚར་ཞིང་རོགས་པ་དེ་དེ་སླེབས་ཚར་ཤག་ཅོ་ལྷུན་གྲུབ་རོགས་པ་སུ། ཨ་ནི་འཇིགས་མེད་ལགས་དང་ཨ་ནི་ཨ་ཁུ་ལྷ་ཚེ་རིང་དང་ཨ་ཅག་མེད་ད། བྱས། ཨ་ནི་མཉམ་དུ་ལ་རོགས་པ་སུ། མཉམ་དུ་ལ་ང་རང་གཉིས་ལ་ཡོད། གཉིས་ལ་གོ་འདུག་ཁོ་རང་ཚོ་ཕེབས་མ་སོང་། ཤོག་ཁ་ཤོག་ཁོ་རང་ཚོ་ཕེབས་མ་སོང་ཡ། སླེབས་མ་སོང་ད་ལྟ། ཨ་ལེ། ཨ་ལེ། སླེབས་འགྲོ་ཡོད་ལ་སི་ར་སླེབས་མ་སོང་། ཅོ་གིན་ཕོན་བཏང་ས། དེ་དུས་ཁོ་ཚོ་ཕ་གིར་དེ་ཡོལ་གྱི་རྒྱབ་རྒྱབ་དེ་བ་སླེབས་འདུག་ཅ་ཅག་ཨ་ད་ཤི་ནས་སྒོ་གཅིག་འདུག་ང་ད་ཞོགས་ཀས་ཆུ་ཚོད་4་པ་ལངས་ཡིན་ད། ཨ་ལེ། 4་པ་ལངས་ནས་ལྟ་ཡི་ར་གནམ་གཤིས་ཡག་པོ་འདུག་ཡང་ང་4་པ་5་གྲབས་རེད་བསམ་སོང་། ཡང་ངེས་དེ་གཅིག་ལྟ་ཡི་ར་ཆུ་ཚོད་4་དེ་ཆགས་པ་དེ་ངས་ཤོར། ད་དེ་ང་ཚོ་རོགས་པ་ཡང་གསུམ་པ་ཡི་སླེབས་སོང་ད། མ་རེད་རོགས་པ་གཉིས་པ་དེ་སླེབས་ས་ད་དེ། ད་ཅོ་ཤོ་ཁོང་ཚོ་སླེབས་སོང་། དེ། ག་རེ་ཅོ་ཤོ་ད་རེས་ལེཊ་ཚ་ཤོས་རེད་དོ། ནམ་རྒྱུན་དང་ཤོས་མ་རེད། ནམ་རྒྱུན་འདི་དང་ཤོས་ར་དེ་རིང་ལེཊ་དེ། ག་རེ་བྱས་ནས། དེ་རིང་ཁྱེད་ཚོ་སྒོ་ཕྱེ་ན་ག་འདྲ་དུ་བཏང་སོང་། आज आप लोग बहुत लेट आया। कभी आप भी हमारा इंतजार करके देखना, देखा, लाता सी मस्त। ཡ་ཡ། ཨ་ནི་འཇིགས་མེད་ལགས་ངས་དང་པོ་ཐོན་གྱི་རེད་ར། དེ་ཞོར་ལ་སྐྱིད་དེ་ཤོག་ཡིན་ད་ར། ཤོག་སྐྱིད་དེ་ཐོན་ལོ། ཨ་ལེ་ཡ་ཡ། ང་ལགས་སུ་ཡིན་ད། ཨ་ནི་ང་ཚོ་འདི་ནས་ཡར་ལམ་ཁ་ས་ཆ་སྐྱིད་པོ་ཞིག་ཐོན་ནས་འཇིགས་མེད་ལགས་བཀག་ཞིག་རེད་ང་ཚོ། ཤོག་ཤོག་ཟེར་བྱས། ཨོ་ཁེ། ཡིན་ད་ད་ཐོན་གྱི་ད་ཨོ། ཡ་ད་ང་ཚོ་ཐོན་འགྲོ་ཐང་ཤིན། ང་ཚོ་རོགས་པ་དེ་ད་གཅིག་ཁོང་ཚོ་གཉིས་པ་དེ་ཅོ་མི་འགྲོ་ཁོང་ཚོ། ད་ང་ཚོ་མོ་ཊ་གསུམ་ཡོད་རེད་མཉམ་དུ་འགྲོ་ངེས། ད་དེ་ཐོན་འགྲོ་ཡོད། ཨ་ནི་དེ་གནམ་གཤིས་ཡག་པོ་འདུག་ད་ད་རིང་། आज मौसम बहुत अच्छा है। आज हम लोग त्रिलोकनाथ में निकल रहे हैं दर्शन के लिए। त्रिलोकनाथ दर्शन के लिए जा रहे हैं लद्दाख से। आज हम लोग त्रिलोकनाथ दर्शन के लिए जा रहे हैं और मौसम भी अच्छा है आज। सुहाना है। सुहाना और मौसम अच्छा है, सुहाना है, बारिश नहीं है आज। तो हम निकल गया। कल तो बारिश बहुत ही ज़्यादा हुआ था और कल रात को बारिश नहीं हुआ। आगे जहाँ ब्रेकफास्ट करेंगे वहाँ पर रोक के फिर आपको भी दिखाएंगे। अभी हम थोड़ा आगे जाके फिर ब्रेकफास्ट करेंगे। अभी तो दुकान सभी बंद है क्योंकि अभी 7 बजे है, इसलिए दुकान सभी बंद है अभी। ओके, तो आपको दिखाते हैं। ད་ཁྱོད་ཚོ་ལ་སྟོན་གི་འདི་ངས་བྱེད་གོ། ཨ་ནི་ད་ང་ཚོ་ཡ་སེ་ལ་འགྲོ་ར་ད་བྷི་རེག་ཕ་སི་ཞིག་ཟ་ཡ་ཡིན། ཨ་ནི་ད་དེ་ད་རིང་གནམ་གཤིས་འདྲ་རེད་ཤག་ཡག་པོ་དཔེ་འདུག་ང་ཚོ་དེ་ད་ལྟ་བེ་ཤི་ན་ཡ་སྒང་ལ་ཟ་ས་ཡག་པོ་ཡོད་རེད་ལབ་འདུག་ལ། ནམ་རྒྱུན་ན་ང་ཚོ་དེ་ཟ་རྒྱུ་ཡོད་ད་ར། ཨ་ནི་ཅོག་ལུང་ཚོ་ཡ་ཡག་པོ་ཡོད་རེད་ལབ། ཨོ་ད་དེ་ཉི་མ་ཨིན་འདྲ་ཡག་པོ་ཤར་སོང་། ཉི་མ་དཔེ་ཡག་པོ་ཤར་སོང་། ཁ་སང་ཟ་རྒྱུ་ལྷག་མ་རེད་ཁྱེད་རེད། ག་རེ་ཁྱེར་ལེ། ད་བྷི་རེག་ཕ་སི་ཟ་ཡ་ལ་སི་རེད། དེ་ད་ལྟ་ཁོང་ཚོ་ཚང་མ་ད་བྷི་རེག་ཕ་སི་ཨོར་ཌར་བྱེད་ས་སོང་འདི་ཤ། अब हम लोग ब्रेकफास्ट कर रहे हैं। अभी परांठा मंगाया था, ये गोभी परांठा और ये सब खा रहे हैं परांठा। ब्रेड आमलेट मंगाया, अभी ब्रेड आमलेट आ गया। ये ब्रेड आमलेट है बोला। ब्रेड आमलेट ऐसे होता है? ब्रेड अलग, आमलेट अलग नहीं होते हैं। ब्रेड नहीं दिख रहे हैं। ब्रेड གཉིས་མ་ཞིག་མེད་སར་འདི་ན། རྐང་གཉིས་མ་ཞིག་ད་ང་ཚོ་བྷི་རེག་ཕ་སི་ཟ་ས་ནས་ད་ཐོན་འགྲོ་ཡོད། ཨ་ནི། ད་ལྟ་བྷི་རེག་ཕ་སི་ཟ་ས་དེ་ཡག་པོ་འདུག་ད་ཁོ་པ་རན་ཌ་དང་ཊོ་སི་ཊི་དང་འདྲ་ཟ་ཡིན་པ། ཨ་ནི་ཡག་པོ་འདུག་ཞིམ་པོ་འདུག་མི་འདི་ཟ་ས། ད་ངས་ཟ་ཁང་འདི་པར་རྒྱག་བསམ་ས་དྲན་པ་བརྗེད་ཤི་ཡང་པར་རྒྱག་དེ་ག་ལ། གས་མ་བྱ་མ་ཡིན་ཤ་འདི་བི་ལོག་ལྟ་གི་རེད་པ་ལ་ལ་ད། ང་གར་ཞ་པགས་པ་འགྲོ་གི་ཡོད་དོ། མ་ན་ལི་ནས་བྱས་ནས་གར་ཞ་པགས་པ། བྱས་ང་འདྲ་མ་ད་བྱེད་ནས་བྱས་ང་ཚོ། ཨ་ནི་ཤོག་ཁ། ཚུར་སྤྲོད། ཨ་ནི། འདི། ང་ཚོ་མི་གྲོང་པ་ཁྱིམ་ཚང་གསུམ་འགྲོ་གི་ཡོད། ཨུ་རྒྱན། བསྟན་འཛིན། ང་ཚོ་བློན་པོ་འགྲོ་གི་ཡོད་རེད། འདི་ཧ་གོ་ཚར་རེད་མི་གི། फिर हम लोग निकल पड़े हैं अपनी मंजिल पे। अभी ब्रेकफास्ट कर लिया और मौसम देखिए, अभी धूप भी लगा हुआ था, कितना अच्छा है। अभी रेनी सीजन है ना, इसलिए बारिश आने का भी डर रहता है, पर आज तो मौसम अच्छा है। आज हम लोग त्रिलोकनाथ दर्शन के लिए जा रहे हैं। तो सुबह 6 बजे निकले थे और 9 बजे हमने ब्रेकफास्ट किया, आधा एक घंटा वहाँ लग गया। तो अब उसके बाद जीपीआरएस में शाम को 2 बजे मनाली पहुँचने का बताया है, तो 2 नहीं तो 2:30 तक तो पहुँच ही जाएंगे। उसके बाद मनाली तो नहीं स्टे करना है हमने, हमने सिसु में कैंपिंग करना है, तो रात को हम सिसु में ठहरेंगे। तो 2, 3, 3:30 बजे तक पहुँच जाएंगे सिसु, 3:30-4 बजे तक ज़्यादा से ज़्यादा। ཨ་ཏིང་ཙི། འདི་ཆུ་ཁ་ཆེ་ཟེར་གི། འདི་ཆུ་ཁ་ཆེ་ཟེར་གི། ཆུ་ཁ་ཆེ་ཟེར་གི། ཨ་ལེ། སྔ་མ་འདི་ཆུ་ཆེན་པོ་ཡོད་ད། ཨེ་འདྲ་ཆུ་ཆ་དེ། ཆུ་ཆུང་ཆུང་ཆ་དེ། སྔ་མ་འདི་ར་ཝ་ཊར་ཕོལ་འགྲོ་ཡོད་དེ་ལ། དེ་ངས་མདུན་དེ་པར་བཞག་ར། སྔ་མ་པར་ག་འདྲ་ཡོད་ནི། ཨེ་འདྲ་འགྲོ་ཡོད་རེད། ད་ད་ལྟ་དེ་ཨེ་འདྲ་ཆུང་ཆུང་ཆ་དེ། ཆར་པ་རྒྱག་དུས། རུ་ཊི་ཚང་མ་ལོག་ལོག་ཆགས་འགྲོ་གི་འདུག་འདི་ཆུ་བ་ཆེ། ང་ཚོ་དེ་ད་ལྟ་དེ་སླེབས་སོང་། ཇུས་མེད། ཐུགས་རྗེ་གནང་། ཨ་ནི་པཱ་ལགས་ཚ་བ་ཚིག་སེ། ཚ་བ་ད་ཚ་མ་སོང་། ང་ཚ་བ་ཚིག་སེ་འདི་མ་པི་ཡིན་པ་ད་ལྟ། ཚ་བ་ད་ཚ་མ་སོང་། ཨ་ཅག་ཚ་བ་ཚིག་སེ། ད་ཚོ་ཚོ་ད། དེ་བཱས་ཡོང་དེ་ཧི་མ་ཅལ་བཱས། ཧི་མ་ཅལ་का बस। और हम लोग यहाँ पर तीन गाड़ी है, एक, दो, तीन आगे। अभी हम लोग थोड़ा फ्रेश अप करने के लिए रुके हुए हैं यहाँ पर, और गाड़ी में पानी वगैरह डाल रहे हैं जी में। ཆུ་བླུགས་སེམས་པས། ཆུ་བླུགས་དེ་ཤ་ག་རི་ནང་ལ། ཚ་བོ་ཚ་བོ་ད་ད། གནམ་གཤིས་ག་འདྲ་ཡག་པོ་ཤར་སོང་ད། གནམ་གཤིས་ཡག་པོ་འདུག་ཐིབ་དེ་ན། ཧིན་དི་གི་ན་ཏིས་ལ་ད། ངའི་བི་ཝར་སི་ཡང་ཧིན་དི་གི་བོད་སྐད་ཧ་མོ་ངེས་འདུག་ཟེར་ལ། अब हम जा रहा है त्रिलोकनाथ और जस्पा, इस तरफ जा रहा है लद्दाख के रूट में। अभी इस वक्त हम पहुंचने वाला है। मौसम तो साफ हो गया बिल्कुल। ऊपर। हाँ, मौसम तो आज बिल्कुल साफ लग रहा है। और अभी मंडी पहुंचने वाला है। मंडी मर्दा। मंडी, मंडी। मंडी पहुंचने वाला। मंडी पहुंचने वाला है। मौसम ठीक है। मौसम ने बहुत साथ दिया था। དེ་པ་ལ་དོ། ང་ཚོ་ལམ་འགྲོ་ཡག་པོ་དང་གནམ་གཤིས་ག་འདྲ་ཡག་པོ་ཆགས་སོང་། ཞེ་པ་ཁ་ཟི་ནི་ཉི་མ་གཉིས་ཆར་པ་རྒྱག་བསྡད་ས། ང་ཚོ་ཕར་བཞེས། ང་ཚོ་ཀེན་སེལ་བཏང་རོགས་ཞུས་ཡིན་པ། ཀེན་སེལ་བཏང་རོགས་བཏང་རོགས་བྱས་ཡིན་ཏེ། ཞེ་པོ་ཞེད་སོང་དངོས་གནས་ཁོ་རང་། ཡེ་ནས་ལྷ་བླ་མ་དཀོན་མཆོག་དངོས་གནས་ཁོ་རང་གསོལ་བ་ཞེ་པོ་ཅིག་བཏབ་ཅན་ཅིག་བྱས་ཡིན་པས། དཔེ་ལམ་འགྲོ་ཡག་པོ་འགྲོ་སོང་ད། ད་ཉི་མ་ཤར་ན་ནི་ཡང་ཚ་བ་རེད། བསྟན་འཛིན་ལས་ཀ་ཡག་པོ་འདུག་ད་དངོས་གནས། ཀན་ཊེག་ཊར་ལས་ཀ་ཨེ་འདྲ་དགོས་རེད་དེ། ཀན་ཊེག་ཊར་ལས་ཀ་ཨེ་འདྲ་དགོས་རེད་དེ། བསྟན་འཛིན་དེ་ལྟ་ད། ལོ་ཊ་ཚང་མ་ཡག་པོ་དཔེ་ཐུགས་རྗེ་ཞུ་འདུག་བསྟན་འཛིན། བསྟན་འཛིན། ཀན་ཊེག་ཊར་ལབ་ན་བསྟན་འཛིན་འདྲ་བོ་དགོས་རེད་ད། ཌྲའི་ཝར་དང་མཉམ་དུ་ཀན་ཊེག་ཊར་བི་མི་དེ་མོ་ཊ་ག་འདྲས་སྤྲོད་རོགས་བྱེད་འདུག་ཅོ་ལུང་འགྲོ། ཀན་ཊེག་ཊར་ཡག་པོ་རག་འདུག་ད། དེ་ཕྱིར་ངས་མོ་ཊ་ལབ་ཀྱི་བ། ནང་ཁ་ཆེ་ཁ་ནས་བཏང་འཇུ་ལོ་ད་བསྟན་འཛིན། ཁ་ཉེ་མི་འདུག་ཅུས། བསྟན་འཛིན་མི་མོ་ཊ་ཡག་པོ་བཏང་ཟེར། མ་རེད། ཁྱོད་ར་ཁྱེད་ཚོ་ཤ་འདུག་མོ་ཊ་ནག་པོ་ལ་ལས་ཀ་མང་པོ་རེད། མོ་ཊ་ཁྱོད་ལུ་ར་ཁྱོད་ར་ཁྱེད་ཚོ་ཤ། སྐམ་ར་ཐ་ལ་དེ་རྡོག་རྡོག་རྡོག་དེ་གི་རེད། ང་ཚོ་མོ་ཊ་དེ་ལས་ཀ་མང་པོ། ཐ་ལ་བཟོས་མི་ཧ་ཡོད་ཀྱི་ཡག་པོ། ཞོག་ཨ་ནི་མོ་ཊ་དེ། ཁོ་ཅི་ཡང་རྒྱུ་ལས་དོ་བསྟན་འཛིན་ལ། རོགས་པ་ལས། རོགས་པ་ཡང་རྒྱུ་ལས་དོ། ང་ཡང་ཁྱོད་ཀྱི་ཆ་ཡིན་ཟེར་ཡག་པོ་ཆ་མ་སོང་ཟེར་ན་ཆ་ཟེར། ད་འདི་ནས་ཡར་འགྲོ་ན་ཐེ་ལ་རང་འཇགས་ཆགས་ཡི་ར་བསྟན་འཛིན། ཨོ་ཡ། འདི་གང་འདི་སྟོར་དགོས། ད་བསྟན་འཛིན་རེ་ཧྥེར་བཏང་ས་དེ། ऊपर से रास्ता बना रहे हैं और पत्थर फेंक रहा है। བུལ་ཌོ་ཟར་གང་དུ་ཨ་ཀི་ལང་ཀ་གང་ནི་ལང་ཀ་སུན་དུ་ཟེར་ར་གང་ནི་མ་དུ་ཨིན་ཏུ་གོམ་ཐུ་རུ་ཐུ་རུ་ཐུ་རུ། ང་ཚོ་དེ་མོ་ཊ་གང་དེ་ཡོད། ད་བ་ལ་རྡོ་རྫ་རྒྱ་ཚང་མ་ལང་ཀ་ཚང་མ་བཟོས་ཏེ་ཤི། ད་རྡོ་མ་རྫ་རྒྱ་ཚང་མ་ཚང་མ་བཟོས་ཏེ་ཤི། ད་ལྟ་ལང་ཀ་རྫ་རྒྱ་ཚང་མ། ཧ་ཡོ། ཌོབ་བྱེད་ས་ད་གང་ནི་ཨ་ནི་དེ་ལང་ཀ་ཚང་མ་བཟོས་ད་ཤི་ནི་མོ་ཊ་བཏང་སོང་། རྡོ་ཡོད་ཤི་ན་ཚོ་ཆུ་ཀུ་ཆུ་མོ་འདི་ཡོད་ཤི་དེ། इतना बड़ा बड़ा पत्थर फेंका हुआ ऊपर से। अब हम लोग पहुंच गए हैं यहाँ पोंडो डैम में। पोंडो डैम रहा। अभी ये पोंडो डैम। ཝན་ཝེ་འདྲ་བོ་ཆ་བཞག་དཔེ་ཡག་པོ་འདུག་ད་ང་ཚོ་ཁ་ལག་ཟ་ས་སླེབས་སོང་། ཁ་ལག་ཟ་ས་ལ་བཀག་ཡིན་པ། ད་ད་ལྟ་ལན་ཆི་ལན་ཆི་ཟ་ཡ་ཡིན། འདི་ཁ་ལག་ཟ་ས་འདི་ར་སྐྱིད་པོ་ཡོད་རེད། བསྡད་ས་དང་དེ་ཚོ། ངས་སྟོན་གོ་རྣམ་པ་ཚོ་ལ། འདི་ཁ་ལག་ཟ་ས་འདི་རེད། ཀུ་ལུ་མ་ན་ལི་ཧའི་ཝེ་ཌ་བ་རེད་དོ། དེ་ད་ནི་ང་ཚོ་བྷི་རེག་ཕ་སི་ཟ་ཡིན་པ། དཔེ་ཡག་པོ་འདུག་འོན་ཏེ་ད་ད་ལོ་ང་ཚོ་ལན་ཆི་དེ་ག་རང་ཟ་འོ་ལ་ཡིན་པ། ཡར་འགྲོ་དུས། བསྡད་ས་དེ་ཚོ་སྐྱིད་པོ་བྱས་སྙིང་རྗེ་མོ་རེད་ད་དེ། ལག་པ་འཁྲུ་ས།